དེ་ང་ད་གིན་ཕྱི་ལོགས་འགྲོ་ས་ཁོང་ཚོ་ད་ལྟ་གྲ་སྒྲིག་ཡ། དེ་རིང་ང་ཚོ་དེ་མ་ཕོག་པོ་བཟོ་ཡ་རོགས། ཕོག་པོ་གསུམ་དང་། དེ་གྲང་གློག་ཡོད་རེད། ཉལ་ཁང་ཚང་མ་ན་གསང་སྤྱོད་དང་ཁྲུས་ཁང་ངོ་ལ་ཡོད་རེད། གྲང་གློག་རེ་རེ་ཡོད་རེད། ཝའོ། ཚང་མ་ལ་སླར་ཡང་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ག་པར་ཡོད་ལབ་ན་གྲོང་གསེབ་ཅིག་ལ་ཡོད། ད་ལྟ་ཉི་མ་དེ་རིང་ཉི་མ་དང་པོ་རེད། ཨ་ནི་ཉི་མ་གསུམ་ང་ཚོ་དེ་ལ་བསྡད་ཀྱི་རེད། ཨ་ནི་ད་ལྟ་སྦེལ་ཇམ་ལ་ཨ་ནི་གྲོང་གསེབ་ལབ་ན་ག་འདྲ་ཡོད་མེད། གྲོང་གསེབ་ལ་ཨ་ནི་གུང་སེང་འགྲོ་ན་ག་འདྲ་ཡོད་མེད། འོ་དེ་ངས་ཁྱེད་ཚོ་ལ་སྟོན་གོ། ང་དེ་ལ་ག་ལབ་རེད། ང་བི་ལོག་བཟོ་ཡ་གི་དེ་ཡ། ཅ་ལག་ཚང་མ་ང་ནང་ལ་སླེབས་ཤག་དྲན་པ་བརྗེད་ཤག་ཁྱེད། ཡ་མ་ད་ག་ལབ་ཅ་ལག་མང་པོ་ཁྱེར་དགོས་ད། ཕྲུ་གུ་གི་ཅ་ལག་ཚང་མ་སྔོན་ལ་བསམ་བློ་བཏང་བསྡད་ར། ཨ་ནི་གཞན་པ་དེ་ཚོ་དྲན་པ་བརྗེད་ཤག་ཁྱེད། ཅ་ལག་ད་ལྟ་ང་ད་བརྙན་ཐུང་ཚང་མ་ང་རང་ལག་པ་ཟིམ་ནས་བཟོ་དགོས་རེད་ཤག་ག་ཅི་ལབ་ན། ལག་པ་ཟིམ་ང་རང་རང་ལག་པ་བེད་སྤྱོད་མ་བཏང་རང་བཏང་རེད་ཤག་བི་ལོག་བཟོ་དུས། དེ་བརྙན་ཐུང་བཟོ་ཡ་གི་དེ་ཅ་ལག་ཚང་མ་ནང་ལ་སླེབས་ཤག་ད་ག་རེ་ལབ་རེད། མའི་ཀྲོ་ཕོན་ད་ད་ག་ནང་བཞིན་གྱི་སི་ཊེན་ཌི་ད་ཨ་ནི་དེ་ཟིམ་ས་ཡོད་ཚང་མ་ནང་ལ་སླེབས་ཤག་ང་ལག་ང་ཅེས་མེད། ད་ང་ལ་ཡོད་ཡ་དེ་ཕོན་ཅོག་མ་གཏོགས་མེད། ཡ་མ་མགྱོགས་པོ་མགྱོགས་པོ་བྱས་ར། དྲན་པ་བརྗེད་ཤག་ཅ་ལག་དཔེ་མང་པོ་ཁྱེར་ལ་བ་ད་འོན་ཏེ། ང་རང་གཉིས་ད་དམིགས་བསལ་ཁྱེར་བ་མ་རེད། ད་ཕྲུ་གུ་ལ་སྒུག་ད་ཕྲུ་གུ་གི་སྨན་ད་ཚང་མ་གྲ་སྒྲིག་བྱེད་དགོས་འདུག་ཟེར་བ་ནི། མང་པོ་ཞེ་དྲག་ཆགས་འདུག་ནི་ལས་ཤག་ང་ཡོད་དེ་ལ་ཡ་ནི་སླེབས་སྐབས་དེ་ལ་ངས་དེ་བརྙན་ཐུང་བཟོ་ཡ་གི་ཅ་ལག་ཚང་མ་ངའི་ནང་ལ་ཡ་སླེབས་ནི་སླེབས་འདུག་འོ་བྱས་ཙང་ནི་ང་ད་ལྟ་ང་ལ་ཡ་ཡོད་ཡ་དེ་ག་རེ་ཞིག་ལབ་ན་ཁ་པར་གཅིག་ལས་མི་འདུག་ང་འོ་དེ་བེད་སྤྱོད་བཏང་ནས་བཟོ་གི་ཡོད། ནི། ད་ལྟ་ང་ཚོ་དེ་ལ་ཉི་མ་གསུམ་འདིར་ཡ་གྲོང་གསེབ་ནང་ནི་དེ་ང་ཚོའི་མགྲོན་ཁང་ལ་ནི་གྲོང་གསེབ་ནང་ལ་ཡ་ནི་མགྲོན་ཁང་ག་འདྲ་ཡོད་མེད་ཆ་རྐྱེན་ཨ་ནི་འོ་དེ་ཚོ་སྟོན་དགོས་སམ། ད་ལྟ་ང་ཚོ་མི་15་ཡོད་རེད། ད་ཕྲུ་གུ་བརྩིས་ཡོད་མི་15་ཡོད་རེད། ཨ་ནི་འོ་དེ་ད་ང་ཚོ་གུ་རུབ་ལ་འགྲོ་ག་ར། མགྲོན་ཁང་དེ་ང་ཚོ་གཅིག་པོ་མ་རེད། མགྲོན་ཁང་དཔེ་ཆེན་པོ་དེ་ནང་ལོགས་ལ་ཕལ་ཆེར་ང་ཚོ་དེ་ནང་གུ་རུབ་གཉིས་སུ་འདུག་ཡ། ང་ཚོ་དང་ཡང་གཞན་པ་གཅིག་འདུག་འོ་འདྲ་རེད། དེ་རིང་ང་ཚོ་ང་དེ་ད་ལྟ་བརྙན་ཐུང་དེ་ནང་ལོགས་ལ་ཡ། ངས་འདི་སྟོན་གྱི་ཡིན། ག་རེ། ཉི་མ་དང་པོ་དེ་སྟོན་གྱི་ཡིན། ཉི་མ་དང་པོ་ང་ཚོ་ག་རེ་བྱེད་ཡོད། འོ་དེ་ང་ལམ་ཁ་སླེབས་རྒྱུ་ཁ་ཤས་ངས་བརྙན་ཐུང་བཟོས་མེད། ད་གིན་ག་ཅི་ལབ་ན་དེ། ངས་འོ་དེ་བཟོས་རང་མ་སྟེ། ཁ་པར་དེ་ངའི་ཁྱོ་ག་མཉམ་དུ་འཁྱེར་འགྲོ་ད། འོ་དེ། ང་ཚོ་མོ་ཊ་ལོགས་ཀ་ན་སླེབས་ར། འོ་དེ། དེ་ནས་གཤམ་ལ་ངའི་རེ་བ་ཁྱེད་ཚོ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ད་ཁྱེད་རང་ཚོ་ཟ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 ་འགོ་ཚུགས་ཟ་ཁྲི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 ་གང་ག་ཤུགས་ཆེ་ཞིག་ཡོད། ང་ཚོ་དེ་ལ་སླེབས་སོང་། གླིང་ག་བཏང་ས་ལ། ང་ཚོ་ད་ལྟ། ད་ང་ཚོ་ཡར་ལེན་ཞོགས་ཀས་ཕ་གི་ཏོག་ཙམ་ཞིག་ད་འོང་དེ་ད་ལྟ་བྱེད་ད་དེ། ཆེན་པོ་ཞེ་དྲག་འདུག་ཁྱིམ་གཅིག་དང་། ཁྱིམ་གཅིག་今天不要吃吧？这在哪里呢？ཁྱིམ་གཅིག་ཁྱིམ་གཅིག就是下次不要了。 ཁྱིམ་གཅིག་ཁྱིམ་གཅིག་ཁྱིམ་གཅིག下次不要了。下次不要去了。不要去了。ཨོ་ཡ། ད་སང་སང་ཕ་གི་བཞུ་རོགས་ཅིག་བུ་གུ་དང་མཉམ་དུ། ཨ་མ་དེ། ང་དེ་ཟེར་གྱི་འདུག་ངོ་ཚ་ཚ་གི། ཁོ་ཚོ་རེ་རེ་ཅིག་བཟང་པོ་ཆགས་ཆོག་ལ་པེ་ཙི་ཁྲིད་ཙམ་དེ་ཤག་དེ་མི་དགོས། རྐུབ་བཀྱག་མི་འདུག་ཁོ་འདུག་འདང་མི་འདུག་ད་འདང་འདུག་ཁ་ཡི་ལ་ཡི་གོ་དེ་ཚོ་གཙོ་བོ། འདི་ནི་འདུག་ཚེ་རིང་ཚེ་རིང་འདི་ནི་འདུག་འདི་ནི་ལེན་ད། འདི་གཏང་གི་ནི་ཤོད། ཧ་དེ། དེ་ལ་བསྡད་ས་ཁྱིམ་ནང་གཅིག་འདུག་དགོང་དག་དེ་ལ་ཉིན་གུང་བར་བི་ཁིའུ་ཏྲ་ཨ་འདྲ་འགྲོ་བྱས་བསྡད་ན་ཉི་མ་བཀག་ད། ལ་ས་སྐྱིད་པོ་དེ་ལ་ཨ་ནི་སྤུ་གུ་རྩེད་མོ་རྩེ་ས་ཆུང་ཆུང་ཞིག་འདུག་ཕྱི་ལོགས་དེ་ཚོ་ཕ་གི་དེ་ཚོ་ཡར་ལི་གཏོང་དགོས་རེད། དེ་ནས་ཕར་རྩེད་མོ་རྩེ་ས་འདུག་དེ་ནས་ཡ་ང་ཚོ་ཁང་པ་ཕ་གི་ཁང་པ་དཀྱིལ་མ་དེ་རེད། དེ་ལ་ལི་སྡོང་པོ་ཞིག་འདུག་ཡ། ལི་ཆེན་པོ་ཞེ་དྲག་མི་འདུག་ད་ལྟ་ལི་དེ་འདྲའི་འགྲོ་ཞིག་དེ་གྲོང་གསེབ་སའིཌ། གྲོང་གསེབ་སའིཌ་ཨེ་འདྲ་རེད་འདུག་དེ་ཕ་གི་རྒྱབ་ལོགས་ཤིག་འདུག་ཤིག་འདི་རེད་ག་རེ་ཨ་ཤོམ། ཅིག་རྩི་ཤིང་ཟ་ཡ་ཅིག་ཡིན་པ་འགྲོ་འདུག་དེ་ག་རེ་སྡོང་པོ་ཡིན་ན་ཧ་མ་སོང་། ཧ་ཅང་ཆེ་སེ། ཧ་ཅང་ད་ཅང་ཆེ་སེ། ད་ཅག་པ་གོ་བི་ཤ་ད་ད་སྙིང་རྗེ་རྐང་པ་ད་ད་སེམས་ཀུ་ཤོ་ལ་རྐང་པ། སེམས་ཀུ་ཤོ་ལ་རྐང་པ་ཨའོ་ཆིག་དེ། རྐང་པ་ན་སེ་ཨ་མ་ཏག་བ་ནབ་ཏུ་ལུས་ཤི། ཆུ་འཐུང་ཆེ། ལག་པ་སེ་ལག་པ་སེ་ཨ་ཅེ་ལག་པ་སེ། ཁང་ཆུང་ཚོ་ཅ་ལག་ཚང་མ་དེ་ནས་ཕར་ཁྱེར་འགྲོ་འདུག་དགོང་དག་ཁ་ལག་དེ་ལ་ཟས་ཡིན་ན་ཁང་ཞིག་དགོང་དག་དངོས་གནས་བར་བི་ཁྱུ་མ་རེད། དགོང་དག་ཧོཊ་པོཊ་བཟོས་ཡིན་ན་ས་ཧོ་ཧོ་ཡ། ཚང་མ་ཁྱེར་འགྲོ་ནང་ལོགས་ཆོད་ད་ཁང་པ་ནང་ལོགས་ཆོད་ད། ད་ཁོ་ཁང་པ་ནང་ལོགས་ཁྲིད་ཀྱི་ད། ཨ་ཅེ་ཤོག་ཁ་མ་ཆུ་གོ་ཏིན་ད་རེ། ཏིན་ད་རེ་ཁ་འགྲོ། སེ་ཀ་ཏང་སའི་སོང་ང་འགྲོ། ཧོ་ཀོ་ཟུག་ཡོད་རེད་བཀྲ་ཤིས་བདེ་ལེགས། ཐབ་ཚང་། ཡ། དེ་རིང་ང་ཚོ་དེ་མ་ཧོ་ཀོ་བཟོ་ཡ་རེད་ཧོ་ཀོ། གཞན་མི་ཧོ་ཀོ་ལ་འོ་ཧོ་ཀོ་བཟོ་ཡ་རེད། དེ་དེ་ཁྱེར་ཡ་མ་རེད་ད་ན། དེ་ཡ་ཁྱེར་ཡ་མ་རེད་དེ་ཤ་བ། དེ་ང་ཚོ་ནང་པར་ད་ཁྱེར་ཡ་མ་རེད་ད། འོ་དེ་ཧོ་ཀོ་བཟོ་ཡ་རེད་དེ་དེ་ད་ཧོ་ཀོ་བཟོ་ཡ་མ་རེད་དེ་ཅི་རེད། ཡ་ཡ་ལགས་སོ། གཙོ་བོ་དེ་རེད་ད་ཉོ་ཆ་རྒྱག་མཁན་ཅོ་ཅོ་རེད་ད། ཡར་འགྲོ་མར་འགྲོ་ཉོ་ཆ་རྒྱག་མཁན། ལ་དཀའ་ལས་ཁག་ཤོས་ཅོ་ཅོ་ལ་རེད། ཅོ་ཅོ་དང་ཅོ་ཅོ་སྐྱེ་དམན་དཀའ་ལས་ཁག་ཤོས། ཞོགས་ཀས་དེ་ལ་ཞོགས་ཇ་ཁྲིད་དེ་ཡ་ཁང་པ་དེ་ལ་དེ་ཡག་པོ་འདུག་ད་གྲོང་གསེབ་ཕྱོགས་ལ་ཨ་འདྲས་འགྲོ་རེད་ཤི་དེ་ཁོང་ཚོ་བ་ཤི་ཚོ་དེ། ཐབ་ཚང་ཨ་འདྲས་རེད་ཤི། ཐབ་ཚང་ཨ་འདྲས་རེད་ད། ཐབ་ཚང་དེ་རེད་ད་དེ་ནས་ཡར་འཛུལ་ར། ད་དེ་ནས་སྐས་འཛེག་རེད་ད། དེ་ནས་ཕར་ཉལ་ཁང་ཡོད་རེད། ཉལ་ཁང་ཁ་ཤས་འཛིན་པ་ཡོད་རེད། ཉལ་ཁང་ཁ་ཤས་དེ་ནས་ཡོད་རེད། དེ་ལ་གད་སྙིགས་དེ་ཚོ་དེ་བཞག་ས་གད་སྙིགས་གཡོག་ཆོག་རང་ཚོ་ཐོག་ལས་གད་སྙིགས། དེ་ལ་དེ་རེད་ག་རེ་འགྱིག་དམ་དེ་ཚོ་བླུག་ཡ། འགྱིག་དམ། དེ་ན་འགྱིག་དམ་བླུག་ཡ་རེད། དེ་ནང་ལོགས་ལ་གད་སྙིགས་ཞུ་རུལ་འགྲོ་ཡ་དེ་ཚོ་དེ་ན་བླུག་ཡ་རེད། དེ་ནང་ལོགས་ཤེལ་དམ་འགྱིག་དམ་དེ་ཡ་ག་རེ་ཇུས་ཀྱི་ཅིག་ཡ་མཁྲེགས་པོ་བྱ་འོ་དེ་ཚོ་བླུག་ཡ་རེད་ཡ། ལྕགས་ཀྲིན་དེ་ཚོ་བླུག་ཡ་རེད། དེ་ནང་ལོགས་ལ་ཨ་ནི་གཞན་པ་ཤེལ་སྒོ་རིགས་ཡ། ཤེལ་དམ་རིགས་དེ་ན་བླུག་ཡ་རེད། དེ་ལ་ཀོ་ཧྥི་འཐུང་ས་འདྲ་ཅིག་བཞག་ཤག་དེ་འདྲ་རང་ཞི་མི་དེ་ན་ཁ་ཆེན་ཁེ་ལེན་དེ་ན་ཞི་མི་ཁེ་ལེ་མོ་བ་ས་ཡ། དེ་ན་ཞི་མི་ཡང་འཛུལ་ཞི་མི་དེ་ང་ཚོ་ད་ཡང་མ་ཕྱི་ལོགས་སྟོན་ག་འགྲོ་སྙིང་རྗེ། ཞི་མི་དེ་ན་བཙོག་པ་བཏང་དགོས་ས་ར་སྙིང་རྗེ་སྦྱིན་བདག་ལ་ང་ཚོ་སྒོ་རྒྱག་ལ་དོ། ཉལ་ཁང་འདྲ་རེད་འདུག་དེ། ཉལ་ཁང་འདྲ་རེད་འདུག་ཡ། མི་ལྔ་ཤོང་གི་རེད་ས། ཕའི་གང་དེར་ཅིག་འདུག་གང་ག་ནག་པོ་དེ་ཊི་ཝི་རེད། དེ་ཌ་བལ་བེ་ཌི་ཆགས་འདུག་ད། ལེམ་འདྲ་ཅིག་འདུག་དེ་བ་ལ་ཅ་ལག་བླུགས་ས་འདི་འདུག་ད་ཡ། དེ་ལ་གྲང་གློག་འདྲ་བཞག་འདུག་ད། ཉལ་ཁང་ཚང་མ་ནང་ལོགས་ལ་དེ་གྲང་གློག་རེ་རེ་བཞག་འདུག་ད། གྲང་གློག་དེ་གང་འཁྱག་སྒམ་ཅིག་དང་། བ་ལ་ཨ་ནི་ཅ་ལག་བླུགས་ས་འདུག་དེ་ཚོ་ཚང་མ་ཡང་ང་རང་ཚོ་བླུགས་རྒྱུ་ད། ཉལ་ཁང་ནང་ལོགས་ལ་མ་གཏོགས་གཞན་པ་ཁོང་ཚོ་བཞག་ཆོག་མི་འདུག་ཡ། འོ་ཐབ་ཚང་ནང་ལོགས་གྲང་གློག་འདུག་ད་ཡིན་ནའི་འོ་དེ་ཁོ་རང་ཚོ་རང་གི་རེད་ཤག་དེ་ཉལ་ཁྲི་ཡན་འདྲ་རེ་རེ་འདུག་ཉལ་ཁྲི་གང་ལ། ཉལ་ཁྲི། ཉལ་ཁྲི་གསུམ་འདུག་ད། དེ་ཉལ་ཁྲི་དེ་བ་ཚུར་འཐེན་ཡོད་ད། དེ་ག་ལ་མི་གསུམ་ཉལ་འདུག་ར། དེ་ག་ལ་མི་གཉིས་མི་ལྔ་ལྔ་ཉལ་འདུག་ཚང་མ་ལ། ཨ་ནི་དུ་བ་ལ་ཨ་འདྲ་འགྲོ་རེད། ཤེལ་སྒོ་བཀག་བཞག་འདུག་ད། ཀ་བོད་ཀ་བོད་ནང་ལོགས་ལ་སྐྲ་སྐམ་པོ་བཟོས་ཡ་འདྲ་འདུག་ར། ཨ་ནི་ད་ག་ནང་བཞིན་བ་ཅ་ལག་བཞག་ཡ་འདྲ་འདུག་དེ། དེ་ནང་ལོགས་ལ་ཕོ་ཁེབས་བཞག་ས་རེད་ད། གང་ལ་ཧེང་གར་རེ་འདྲ་བཞག་འདུག་ད། ཨ་ནི་ཕྱི་ལོགས་ནས་མ། ཨ་ནི་དེ་གང་ལ་ཡ་དེ་གར་དུ་དེ་ནེཊ་གར་དུ་ད་མོ་སི་ཀི་ཊོ་ལས་རེད་མི་འདུག་དེ་འོག་ལ་ཡ་བིའུ་འདི་མཐོང་གི་འདུག་ད། སྒེའུ་ཁུང་ཕུལ་བས་འདུག་ཡ། དེ་ག་ལ་ཁ་ལག་ཟ་ས་ཊེ་བལ་དེ་ཁ་ལག་ཟ་ས་འགྲོ་ཤག་དེ་ད་ལྟ་དེ་ད་དེ་ད་ངའི་སྤུ་གུ་གཉིས་མོ་ཊ་ནང་རྐུབ་བཀྱག་ཡ་འདིར། དེ་ནང་ལོགས་ལ་ག་རེ་བཞག་འདུག་ལགས། དེ་ནང་ལོགས་ལ་གསང་སྤྱོད་འདུག་དེ། ཁྲུས་ཁང་ཤ་ཝར་ལེན་ས་རེད་འདུག་ད། ཨ་ནི་གསང་སྤྱོད་ཅིག་བཞག་ཤག་གསང་སྤྱོད་ནང་ལོགས་ཁོ་ཚོ་དེ་ཡི་ཙི་མཉམ་དུ་བྲིས་འདུག་ད། ག་ལ་ག་ཟེར། ཁོ་ད་ལྟ་དེ་ན་ལས་ཀ་ལས། ཁྱོད་བེག་ནང་ངས་རྒྱན་ཆ་བྱས་དེ་ཀོ་ཡོད། རྒྱན་ཆ་ཕ་ཡོད། ངས་འདི་ཀུང་། རྒྱན་ཆ་རག་ས། ཨ་ལོ་ལ་ལྕགས་རྟ་དེ་དེ་མ་རེད་ད། ལྕགས་རྟ་དམར་པོ་དེ་ང་རང་ཁྱི་ལས་ཡོད་ནང་ནས་ཁ་ཆ་ང་རང་སྤུ་གུ་ཡ་ར། དེ་དེ་ཀོ་ཡོད། དེ་ངས་གོས་ཐུང་ཧབ་དེ་ཀོ་ཡོད། གོས་ཐུང་ཧབ་དེ་ན་ཡོད་ད་ད་ཁྱེད་རང་། ཀོ་ལ། སུཊ་ཀེས་ན་ཡོད། སུཊ་ཀེས་ན་ཡོད་རེད། ཡོད་ཡོད་ཡོད། དེ་མཉམ་དུ་ང་སུཊ་ཀེས་ཆུང་ཆུང་ཞིག་ཁྱེར་ལེན་པ། ཕྲུ་གུ་ཅ་ལག་བླུགས་ས། དེ་སུཊ་ཀེས་དེ་ཁྱེར་ལེན་དེ། ཕྲུ་གུ་ཅ་ལག་དཔེ་མང་པོ་སྒུག་ད་ཕྲུ་གུ་འོ་མ་དང་འདྲ་ལོ་ད་ཅ་ལག་རྒྱག་རྩེ་ཞིག་ཁྱེར་ལེན། དེ་ཉལ་ཁང་དངོས་གནས་ཨེ་འདྲ་འདུག་དེ་དང་པོ། ངའི་ཉལ་ཁང་དེ་ན་ངའི་ལྕགས་རྟ་ཡོད་ལོ་ད་ང་རང་ལོ་ཡིན་དེ་ཁང་ཐོག་ཁ་བཏིང་བཞིན་པ། དེ་གྲང་གློག་ཡོད་རེད། ཉལ་ཁང་ཚང་མ་ན་གསང་སྤྱོད་དང་ཁྲུས་ཁང་ངོ་ལ་ཡོད་རེད། གྲང་གློག་རེ་རེ་ཡོད། ཨ་ནི་དུག་ལོག་བླུགས་ས་ཉལ་ཁང་ན་མི་ལྔ་ལྔ་ཉལ་ཤོང་ཚོད་རེད་ད། ཉལ་ཁང་བཞི་ཡོད་དང་། ཉལ་ཁང་ནང་ལོགས་ཉལ་ཁང་ཆེ་ཤོས་དེ་དེ་རེད་འདུག་ད། དེ་ཨ་འདྲ་རེད་ཤག་དེ། ཉལ་ཁང་ཆེ་ཤོས་དེ་དེ་རེད། དེ་ང་ཚོ་མི་བཞི་ཡོད་ར། ང་ཚོ་ཕེ་མི་ལི་མི་གཞན་པ་དེ་ཚོ་མང་ད། ང་ཚོ་མི་15་ཡོད་དུས་སོང་། དེ་ཉལ་ཁང་ཆེ་ཤོས་རེད་ཤག་དེ་སྒང་ལ་ཡོད་ཊེ་བལ་དང་གྲང་གློག་དེ་སྒང་ལ་དེ་ཚོ་ཚང་མ་ཆེ་དུ་ཡོད། རྐུབ་བཀྱག་དང་དེ་ཚོ་དེ་སྒང་ལ་དེ་ཉལ་ཁང་དེ་དེ་ཡག་ཤོས་འགྲོ་རེད་ཤག་དེ་ཁང་པ་རྒྱབ་ལ་དེ་མེ་ཏོག་དཔེ་ཡག་པོ་ཤར། སྙིང་རྗེ་མོ་ཤར་ད། ཉི་མ་མེ་ཏོག་ལ། སན་ཕ་ལ་ཝར་འོང་དེ་སྐྱེས་ཤག་སྐྱེས་ཤག་ལ་དེ་ཤ་བཏབ་འདུག་ད། ཝའོ། ད་མེ་ཏོག་སྙིང་རྗེ་ལ་ཧང་སང་སྙིང་རྗེ་མོ་འདུག་མེ་ཏོག་དེ་ཚོ་ད། ཧང་སང་སྙིང་རྗེ་མོ། ང་སྤུ་གུ་མཉམ་དུ་ཡོད། དེ་ང་སྤུ་གུ་ལྟ་ཉེར་ད། དེ་ང་ད་གིན་ཕྱི་ལོགས་འགྲོ་ས་ཁོང་ཚོ་ད་གྲ་སྒྲིག་དཔེ་བྱེད་འདུག་ད། ཧོཊ་པོཊ་ཧོ་ཞིག་ཨ་ཅེ་ཕྱི་ལོགས་འབུ་གསོ་རྒྱུ་འདུག་བྱས་ཙང་ངས་ཁོང་ཚོ་ནང་ལོགས་ཁྱེར་རེད། ཉལ་ཁང་ནང་ཁྲིད་འོ་བསམ་སོང་། 你们的这个 cancel 了啊，他有些不是不让哦。 不要，这是他的房间，不要进去。 Ja, macht nicht, okay? 有个房间呢，这样过来。 མེ་ཏོག་པདྨ་རྩ་བ་དེ་རེད་ད། དེ་མེ་ཏོག་པདྨ་རྩ་བ་དེ་ཚོ་ག་ཞིག་ནང་ལོགས་དེ་རེད། དེ་མོག་རོ་རེད་ཤག་དེ་མེ་ཏོག་པད་ཚལ་ཆུང་བ་དེ་རེད་ཤག་ཕ་གི་དེ་ཞོག་ཁོག་རེད་ཤག་དེ་མེ་ཤ་མོ་ཆུང་ཆུང་དེ་རེད་འདུག་དེ་ཧོ་སན་རེད་ད། ཨ་ནི་དེ་ཤ་མོ་ཆེ་དེ། དེ་ཏོ་ཧྥུ། དེ་ཤ་མོ་ཆེ་ཤ་མོ་རེད། དེ་ཡང་དེ་ཕག་ཤ་འགྲོ་ཆེ་རེད། དེ་ཕིང་དེ། ཨ་ནི་བྱ་ཤ་འདུག་དེ་ཉ་ཤ་རེད། དེ་ཉ་ཤ་རེད་བོད་ད། དེ་ཕ་གི་དེ་སོ་ཡ་བིན་རེད། དེ་ཀ་ཅུ་རི་རྒྱབ་རྒྱུ་དེ་ཡང་ཧོ་སན་རེད། ད། ཐབ་ཚང་ནང་ཐབ་ཚང་ནང་བཟོ་མཁན་དེ་ཚོ་རེད་ད། ཁྱོ་ག་ ང་ཚོ་དེ་ད་དེ་དགོང་དག་ཁ་ལག་རེད་ད། ཁོང་ཚོ་གྲ་སྒྲིག་བྱེད་ད་དེ། དེ་ཧོ་ཧོ་བཟོ་ས་དེ་ནང་ནས་ཁྱེར་སླེབས་རྒྱུ་རེད་ད། དེ་ཡན་འདྲ་གསུམ། གསུམ་ཁྱེར་སླེབས་རེད་ཡ། མ་འདྲ་གསུམ་ཁྱེར་སླེབས་ད། ཆུ་ཆུ་དེ། ཕག་པ་གསུམ་རེ་གཅིག་འདུག་ད་ཕག་པ་གསུམ་ཀ་གཅིག་རེད་དེ། ཕག་པ་དངོས་གནས་རེད་ཨ་མ་དེ། དེ་ཕྲུ་གུ་ལ་རེད་ས། ཕག་པ་གསུམ་འདུག་ཕག་པ་གསུམ་འདུག་ཕ་གི་ལ་གཅིག་དེ་གཅིག་དེ་གཅིག་དེ་ཕྲུ་གུ་ཞིག་ཊེ་བལ་རིང་ང་ཞིག་རེད་ད། ཕྲུ་གུ་དེ་ཚོ་ཟ་ཡག་པོ་ཚོ་ཟ། བསྟན་དར་དེ་ངས་ཐུག་པ་དེ་ཟ་ཟ་ད་མོ་ཆུ་རོ་འགྲོ་སོང་། དེ་ཟ་ན་མོ་དེ་ཡོད་ད། དེ་ཕ་ག་དེ་ལ་མི་མགྲོན་ཁང་དཔེ་ཆེན་པོ་དང་ཆེན་པོ་ཡོད་དུས་བསམ་རེད། དེ་ཕྱེད་ཀ་ད་ང་ཚོའི་མ་རེད་ཡ། ཕྱེད་ཀ་ལ་ད་དེ་རེད་ཊེ་བལ། མི་དྲུག་མ་རེད་ང་ཚོ། མི་དྲུག་དེ་མི་གཞན་པ་རེད་ད། དེ་ནི་མ་ཚང་མ་ང་ཚོ་ད། ཧ་ལོ། ཁྱེད་རང་འདི་ཟ་ཡ་རེད་དེ་ད་རེད་དེ་ད། ཁྱེད་རང་འདི་ཟ་ཡ་རེད། འདི་བེ་བི་ཟ་ཡ་རེད་བེ་བི། ཨོ་ཁེ། ད་ནི་མ་ཟ་ཨའུ་རེད་ད་ལོ། སྤྲོ་སོང་ཡོད་འགྲོ་རྒྱ་དེ་སི་ལེ་ཤ་ས།